རྣམ་པ་ཚོ་སྐུ་ཁམས་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་12པའི་ཚེས་པ་8ནས་ཚེས་པ་14བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་12པའི་ཚེས་པ་11དང་ཕྱི་ཚེས་21རེས་གཟའ་ཉི་མར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་རབ་ཏུ་བྱུང་བ། རིམ་གྲོ་དང་ལྷ་གསོལ་བྱ་བ། ནོར་ལྷ་མཆོད་པ། དབང་བསྐུར་བ། མི་ཆེན་མཇལ་བ། དཔོན་པོར་བསྐོ་བ། སྨན་སྦྱོར་བྱ་བ། རྟ་ཕྱུགས་འདུལ་བ། ཁང་པ་སྤོ་བ། ཐབ་ཀ་བཅའ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་། ཕྱི་དྲོ་ཆུ་ཚོད་4དང་སྐར་མ་11བར་བི་ཏྲི་ནུབ་ནས་ཤར་ཕྱོགས་སུ་རྒྱུ་བས། ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་། ཁྱད་པར་དུ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པ་ཡོད། གལ་ཏེ་གནང་དགོས་ཁེལ་ཚེ། གཤམ་གྱི་བི་ཏྲིའི་གཏོ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཉིན་འདིར་གཉེན་གྱི་གནམ་སྒོ་ཁེལ་བས་གཉེན་ཚན་སྟོན་མོ་བྱ་མི་རུང་བ་ཡིན། བོད་ཚེས་12དང་ཕྱི་ཚེས་22རེས་གཟའ་ཟླ་བ་ལ་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་ཁང་རྨང་གཞི་དང་རྟེན་བཞེངས་པ། དཀྱིལ་འཁོར་འབྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ས་ཞིང་འདེབས་པ། སྨན་སྦྱོར་དང་ཁྲུས་བྱེད་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་པ། ཁྱིམ་གསར་འཛིན་པ། རྒྱན་ཆ་འདོགས་པ། ཆང་བཙོ་བ། སྐྲ་སེན་བྲེག་པ། དགའ་སྟོན་བྱ་བ་བཅས་ལ་བཟང་། འོན་ཀྱང་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་འགོ་འཛུགས་དང་བྱིས་པ་བཙས་སྟོན་བྱ་མི་རུང་བ་ཡིན། བོད་ཚེས་13དང་ཕྱི་ཚེས་23རེས་གཟའ་མིག་དམར་ཕྱི་དྲོ་ཆུ་ཚོད་4དང་སྐར་མ་11བར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་རིམ་གྲོ་དང་ལྷ་གསོལ་བྱ་བ། མདོས་ཟོར་འཕེན་པ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། ཁྱིམ་སྤོ་བ། ཡུལ་འཛིན་པ། ཆུ་རགས་རྒྱག་པ། ཁྲིམས་ལ་ཞུ་གཏུག་བྱ་བ། ཡིན་ན་ཡང་དུས་འདིར་བུ་ཡི་གནམ་སྒོ་ཁེལ་བས་བྱིས་པར་སྟོན་མོ་དང་ཕྲུ་གུ་མ་འཇགས་ཐོག་མའི་གོ་སྟོན་མི་རུང་བ་ཡིན། ཕྱི་ཚེས་18དང་24གཉིས་ལ་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་ཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བའི་ཐུགས་སྣང་དགོས། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།